དེང་སྐབས་རྒྱ་གར་ནང་ཀོ་ཝིཌ་19ཏོག་དབྱིབས་ནད་ཡམས་འགོས་ཁྱབ་ཀྱི་ཛ་དྲག་ཆེ་བའི་དུས་སྐབས་སུ། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་ནང་ཏོག་དབྱིབས་ནད་པའི་གྲངས་འབོར་འཕར་བཞིན་པ་ལྟར། མོན་གྷོ་འདོད་རྒུ་གླིང་གཞིས་ཁོངས་ཀྱི་ནང་ཏོག་དབྱིབས་ནད་པའི་གྲངས་འབོར་འཕར་ཏེ། འདི་ཚེས་4བར་གཞིས་ཆགས་དེའི་ནང་ཏོག་དབྱིབས་རིམས་ནད་ཕོག་པའི་མི་གྲངས་46ལ་སྨན་བཅོས་གནང་བཞིན་པ་རེད་འདུག་ཅིང་། གཞིས་ཆགས་དེའི་DDR་འཕྲོད་བསྟེན་སྨན་ཁང་གི་ནང་འདས་པའི་ཟླ་བ་4ལྷག་གི་རིང་སྨན་པ་མེད་པའི་དཀའ་ངལ་གྱིས་དགའ་ལྡན་བྱང་རྩེ་གྲྭ་ཚང་གི་སྨན་པ་དོན་གྲུབ་བཀྲ་ཤིས་ལགས་ཀྱིས་ས་གནས་ཀྱི་ནང་ཏོག་དབྱིབས་ནད་པའི་གནས་སྟངས་ལ་གཞིགས་པའི་འཕྲོད་བསྟེན་སྨན་ཞབས་པ་རྣམས་ལ་བཀོད་མངགས་ལམ་སྟོན་གནང་བ་གཞིར་བཟུང་གིས་སྨན་བཅོས་གནང་བཞིན་པ་དང་། སྨན་པ་དོན་གྲུབ་བཀྲ་ཤིས་ལགས་ཀྱིས་བྱང་རྩེ་སྨན་ཁང་གི་གུང་གསེང་དང་ནད་པ་ཛ་དྲག་ཡོད་ཚེ་ཁོང་ནས་གཟིགས་རྟོག་གནང་བཞིན་ཡོད་ཀྱང་། སྨན་ཁང་དུ་སྨན་པ་གཏན་བཞུགས་ཀྱི་ཐུགས་འགན་བཞེས་མཁན་ཡོད་པ་ཡིན་ན། སྨན་ཞབས་པ་ཚོ་བློ་བདེ་པོ་ཡོང་གི་ཡིན་པའི་འགྲེལ་བརྗོད་གནང་གི་འདུག། ཨ་ནི་སྤྱིར་བཏང་ནས་ད་ང་ཚོ་ད་ལྟ་ཀོ་ཝིཌ་ཀྱི་རྐྱེན་ད་ཌོག་ཊར་ལགས་ང་ཚོ་ལ་དེ་ལ་ང་ཚོ་པར་མ་ནེན་ཊི་ད་ཌོག་ཊར་ཡོད་མ་རེད། དེ་ལས་ཡིན་ནའི་ང་ཚོ་ད་ཡོད་འགྲོ་ཞིག་ན་ག་རེ་ཡིན་ནའི་བློ་བདེ་ད་ཡོང་གི་འདུག་ར། ག་ཅི་ལབ་ན་ད་ཆུང་ཆུང་ག་རེ་ཡིན་ནའི་ལས་ད་ཨེམ་ཆི་གི་འགན་འཁྱེར་དུས་སྐབས་སུ་ང་ཚོ་ཡིན་ན་བློ་བདེ་འགྲོ་རྒྱུ་རེད། ད་ད་ལྟ་ཌོག་ཊར་དོན་གྲུབ་བཀྲ་ཤིས་ལགས་ཡོད་རེད། དེ་ལས་ཡིན་ནའི་ལས་ཡང་ང་ཚོ་ཆུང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 ་ཚང་མ་ཌོག་ཊར་ལགས་ལ་ཡང་དཀའ་ངལ་ཅིག་ག་རེ་ཡིན་ནའི་འདི་བྱས་ལ་ཡང་ཏོག་ཙམ་དཀའ་ལས་ཁག་པོ་ཆགས་ཀྱི་འདུག་ར། ག་ལབ་ན་ཌོག་ཊར་ལགས་ཕ་གི་ལ་ནད་པ་མང་པོ་གཟིགས་བསྡད་ཡོད་ར། འདོད་རྒུ་གླིང་གཞིས་ཁོངས་ཀྱི་བོད་མིའི་ཏོག་དབྱིབས་ནད་པ་རྣམས་ས་གནས་འཕྲོད་བསྟེན་སྨན་ཁང་དང་གཞན་བོད་ཁྱིམ་སློབ་ཕྲུག་སྡོད་ཁང་བཅས་ཀྱི་ནང་ཟུར་འཇོག་གིས་སྨན་བཅོས་གནང་བཞིན་ཡོད་ཅིང་། ས་གནས་འཕྲོད་བསྟེན་སྨན་ཁང་གི་སྨན་ཞབས་པ་བརྒྱད་ཙམ་ཞིག་ཡོད་པ་རྣམས་ཆུ་ཚོད་24རིང་ལས་དོན་ཆ་བགོས་ཀྱིས་སྨན་བཅོས་གནང་བཞིན་དུས་ས་གནས་སུ་སྨན་པ་གཏན་བཞུགས་དགོས་གལ་ཆེ་ཞིང་། དེའི་ཐོག་སྨན་ཞབས་པ་ཉུང་སྐྱོན་གྱི་དཀའ་ངལ་འཕྲད་བཞིན་པ་རེད་འདུག། དང་པོ་ཉིད་ལ་ང་ཚོ་སྨན་ཁང་ནང་ལ་སྨན་པ་གཅིག་ཡག་པོ་གཅིག་དགོས་ཡ་དཔེ་གལ་ཆེན་པོ་ཆགས་ཤག་དེང་སང་། ཨ་ནི་གཉིས་པ་དེ་ལ་ང་ཚོ་སྨན་ཞབས་སྐོར་ར་ཡང་མ་རྒྱག་དགོས་རེད། སྨན་ཞབས་སྐོར་ར་ཡང་མ་རྒྱག་དུས་མཚམས་མཚམས་ང་ཚོ་ནད་པ་མང་པོ་སླེབས་ཙང་ནད་པ་མང་པོ་ཆགས་བསྡད་དུས་ཡང་ང་ཚོ་ཕྱག་ལས་འདི་ང་ཚོ་ཆུ་ཚོད་24ཡར་མར་སྐོར་ར་རྒྱག་དུས་ཨ་ནི་ཏོག་ཙམ་ང་ཚོ་ཉུང་དྲགས་ཉེ་འགྲོ་བྱེད་ཀྱི་འདུག། སྨན་པ་སྨན་ཞབས་ཀྱི་ཨ་ནི་འདི་ང་གོ་བསྡུར་ཞུ་ཡས་འདུག། ཨ་ནི་སྨན་ཞབས་ཀྱི་གང་མང་མང་བྱུང་ན་ཡག་པོ་འདུག། དེ་འདྲ་གི་དུས་ཚོད་དེ་ལ་ཏོག་དབྱིབས་ཀྱི་དུས་ཚོད་དེ་ལ་ནི་སྨན་པ་དང་སྨན་ཞབས་དེ་གལ་ཆེན་པོ་འགྲོ་ཆགས་ཀྱི་འདུག། ཡང་འདོད་རྒུ་གླིང་དགའ་ལྡན་བྱང་རྩེ་གྲྭ་ཚང་གི་སྨན་པ་དོན་གྲུབ་བཀྲ་ཤིས་ལགས་ཀྱིས་གསུང་ཡ་ལ་ས་གནས་འཕྲོད་བསྟེན་སྨན་ཁང་གི་འགན་འཛིན་གཙོས་པའི་ལས་བྱེད་ཡོངས་ནས་སྐུ་ལས་བསྐྱོན་བཞིན་པ་དེ་ཁོང་ལ་སེམས་ཤུགས་འཕར་མ་བྱུང་སྟེ། ཁོང་ནས་བྱང་རྩེ་སྨན་ཁང་དུ་ས་གནས་བོད་མིའི་ནད་པ་སྤྱི་དང་ལྷག་པར་དུ་འཕྲོད་བསྟེན་སྨན་ཁང་གིས་བོད་མིའི་ཏོག་དབྱིབས་ནད་པ་རྣམས་ལ་ལྟ་རྟོག་གནང་བཞིན་པ་དེར། ལུས་པོར་དཀའ་ངལ་མེད་ཀྱང་སེམས་ལ་དཀའ་ངལ་འཕྲད་བཞིན་ཡོད་པ་འགྲེལ་བརྗོད་གནང་བྱུང་། སྤྱིར་བཏང་གཟུགས་པོ་ལ་ནི་དམིགས་བསལ་གྱི་ཅིག་ག་དུས་རྒྱུག་དགོས་ཡོད་ན་ག་དུས་ལས་ཀ་བྱེད་དགོས་ཡོད་ན་དམིགས་བསལ་གྱི་དེ་འདྲའི་དཀའ་ངལ་འཕྲད་ཀྱི་མི་འདུག་ཞུ་ཡ་ཡིན། ད་སེམས་ལ་ཏོག་ཙམ་ཅིག་སེམས་ཁྲལ་དེ་ཤུགས་ཆེན་པོ་འདུག། ཨ་ནི་དམིགས་བསལ་གྱི་ད་ལྟ་དུས་ཚོད་འདི་ལ་ནད་པ་མང་པོ་ཅིག་ལོ་ཆུང་ཆུང་དེ་འདྲ་རེད་ཤག། ད་ལོ་50ལྷག་ཉུང་བའི་ཤ་སྟག་རེད་ཤག་དེ། ད་ལྟ་འདྲ་བོ་ཆ་བཞག་ན་ང་ཚོ་ནད་པ་ན་ཤོས་དེ་ད་ལྟ་ལོ་30ལྷག་ཅིག་མ་རེད། ཨ་ནི་འདི་བྱས་ལ་ད་ལྟ་ཡང་ནད་པ་གཞན་པ་ཅིག་ཡོད། ཁོ་རང་ཝེན་ཊི་ལེ་ཊར་སྒང་ཡོད་རེད། ཁོ་རང་ལོ་42། ཨ་ནི་མང་ཆེ་ལོ་ཆུང་ཆུང་བྱས། ཨ་ནི་དངོས་གནས་ཁོ་རང་ན་བོ་བྱས། ཨ་ནི་ཡང་ཞེ་པོ་དཀའ་ངལ་ཡོད་ན་ཡང་ན་ཧུབ་ལི་ལ་བཏང་ས་མ་རག་ནས། ད་ཧུབ་ལི་ལ་སྤྱིར་བཏང་གི་ནད་པ་དེ་བཏང་ས་འདུག་སྟེ། ཡིན་ནའི་ཝེན་ཊི་ལེ་ཊར་ཡོད་རྒྱུ་ནད་པ་ཚོ་བཏང་ས་ཅི་ཡང་རག་གི་མི་འདུག། དེ་འདྲའི་སོང་ཙང་དེ་འདྲའི་གི་ཡང་ཅིག་ང་ཚོ་དཀའ་ངལ་འདུག། དེ་མིན་འདོད་རྒུ་གླིང་འཕྲོད་བསྟེན་སྨན་ཁང་འགན་འཛིན་ངག་དབང་ཐུབ་བསྟན་ལགས་ཀྱིས་ས་གནས་འཕྲོད་བསྟེན་སྨན་ཁང་གི་སྨན་ཞབས་པ་རྣམ་པས་ཉམས་མྱོང་དང་བློ་སྟོབས་ཀྱིས་ལས་དོན་གཉེར་བཞིན་པ་དེར་ལེགས་གསོལ་བསྔགས་བརྗོད་གནང་ཞིང་། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ནས་ས་གནས་སུ་སྨན་པ་རག་ཐབས་སུ་འབད་བརྩོན་གནང་བཞིན་པ་གསུངས་གནང་གི་འདུག་ལ། གཞན་ཡང་གོང་ཞུས་ལྟར་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཁོངས་ཀྱི་ནང་ད་ལྟའི་ཆར་བོད་མིའི་ཏོག་དབྱིབས་ནད་པའི་གྲངས་55བྱུང་ཡོད་པའི་ཁྲོད་18བོད་ཁྱིམ་ནས་ཐོན་ཡོད་པ་རེད་འདུག་ལ། རྒྱ་གར་གཞུང་གིས་བོད་ཁྱིམ་གྱི་ནང་ཕྱི་ནང་འགྲུལ་བཞུད་མི་ཆོག་པའི་དམ་དྲག་ཀྱང་གནང་གི་འདུག་ཅིང་། གཞན་ཀོ་ལི་གྷལ་གཞིས་ཁོངས་ཀྱི་ནང་ད་ལྟའི་ཆར་ནད་པ་40དང་། ཧོན་སུར་གཞིས་ཁོངས་ཀྱི་ནང་ནད་པ་31དང་། སྦེང་ལོར་བོད་ཁྱིམ་སློབ་ཕྲུག་སྡོད་ཁང་གི་ནང་ནད་པ་50ཡོད་པ་རེད་འདུག་ཅིང་། བོད་མིའི་གཞིས་སྒར་ཁག་གི་ནང་ཏོག་དབྱིབས་ནད་གཞི་ཕོག་པའི་ནད་པ་རྣམས་ལ། ས་གནས་འཕྲོད་བསྟེན་སྨན་ཁང་གི་སྨན་པ་དང་སྨན་ཞབས་པ་རྣམ་པའི་ཐུགས་ཁུར་ཆེ་བཞེས་ཀྱིས་གཟིགས་རྟོག་འོག་སྨན་བཅོས་གནང་བཞིན་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།